ད་ལྟ་བོད་བརྒྱུད་ནང་བསྟན་ཆོས་ལུགས་ནུབ་ཕྱོགས་སུ་དར་ཁྱབ་འགྲོ་སྟངས་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་ཙུནྟ་མ་ཎི་ཆོས་ཚོགས་ཀྱི་དབུ་བླ་ཉག་རེ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་མཉམ་ཞུགས་བྱེད་ཀྱི་ཡོད། རིན་པོ་ཆེ། ད་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོ་དང་དེ་སྔའི་ཨུ་རུ་སུ་དམར་ཤོག་གི་འགོ་ཁྲིད་ཚོ་གི་ཟེར་སང་ཅིག་ཆོས་ལ་དད་པ་བྱས་པ་ཡིན་ན་དེ་རྨོངས་དད་རེད། མིའི་བསམ་བློ་དུག་བཏབ་པ་དང་གཅིག་མཚུངས་རེད། གལ་སྲིད་སྤྱི་ཚོགས་གཅིག་ག་ཅིག་ཚན་རིག་དར་བ་དང་། དེ་ནས་དཔལ་འབྱོར་ཡར་རྒྱས་ཕྱིན་པ། དེ་ནས་མིའི་བསམ་བློའི་སློབ་སྦྱོང་གི་ཤེས་ཚད་དེ་ཡར་རྒྱས་ཕྱིན་པ་ཡིན་ན། ཆོས་ལ་དད་པ་བྱེད་ཀྱི་མ་རེད། ཆོས་ཟེར་དེ་དགོས་མཁོ་ཡོད་མ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། ཡིན་ན་ད་ཅིག་ཨ་མེ་རི་ཁ་ར་ཅིག་ཆ་བཞག་པ་ཡིན་ན། ཚན་རིག་དཔེ་མི་སྲིད་པའི་ཡར་རྒྱས་ཕྱིན་ཡོད་རེད། དཔལ་འབྱོར་ཡར་རྒྱས་རེད། མིའི་བསམ་བློ་ཡིན་ན་དཔེ་ད་ཧ་ལས་པའི་ཡར་རྒྱས་རེད། ཡིན་ན་ཨ་མེ་རི་ཁ་བ་ཚོ་གི་ཉིན་རེའི་འཚོ་བའི་ནང་ཆོས་དེ་དགོས་ཀྱི་འདུག་བ། ཅིག་མི་ཟེར་མཁན་དེ་ཆོས་ཟེར་དེ་མེད་ན་ཅིག་འདང་གི་ཡོད་ས་མ་རེད་བ། ད་ག་རང་དེ་ཡིན་དེ་འདྲས་རེད་བསྡད་འདུག་བ། སྤྱི་ཚོགས་ཀྱི་ཡར་རྒྱས་དེ་གིས་མི་ལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ལུས་ལ་བདེ་བ་དེ་ཏན་ཏན་སྤྲད་ཐུབ་ཀྱི་ཡོད་རེད། ཚ་པོ་ཡིན་ན་གྲང་མོ་བཟོ་ཐུབ་ཀྱི་ཡོད་རེད། གྲང་མོ་ཡིན་ན་ཚ་པོ་བཟོ་ཐུབ་ཀྱི་ཡོད་རེད། ཅེས་ཅེས་ལྷོད་ལྷོད་ཅེས་བཤད་ཀྱི་ཡོད་རེད། ཡིན་ནའི་ཕྱི་དངོས་པོའི་ཡར་རྒྱས་དེ་ག་ཚད་ཡོད་པ་ཡིན་ནའི། དེ་ནང་སེམས་ཀྱི་བདེ་བ་དེ་རྩ་ནས་དྲང་ཐུབ་ཡོད་མ་རེད། དཔེར་ན་ཨ་མི་རི་ཀའི་ནང་ལ་ཡ་ཆ་བཞག་ན། མི་ཚང་རྒྱུ་ཆེན་པོ་ཞེ་པོ་དེ་འདྲས་ཀྱི་སྤུ་གུ་དེ་འདྲས་ཀྱིས་ཁོ་རང་ཁོ་རང་རང་སྲོག་བཅད་ནས་རང་སྲོག་བཅད་ཀྱི་ཡོད་རེད། ཁང་པའི་ཁ་ནས་མཆོང་གཅིག་གཅིག་དེ་འདྲས་བྱས་ནས་སོ་སོ་སོ་བཅད་རང་སྲོག་བཅད་བྱེད་ཀྱི་འདུག་བ། དེ་ཁོ་ཚོ་དེ་ཡང་པེ་ཤག་མ་འདང་ང་དང་སྐྱིད་པོ་གཟུགས་པོ་དེ་སྐྱིད་པོ་མེད་ནས་བྱས་པ་མ་རེད། ཁོ་ཚོ་དེ་སེམས་ལ་སྐྱིད་པོ་མེད་པ་དེ་ལ་བརྟེན་ནས་ཨ་ནི་ཁོ་ཚོ་སྡུག་པོ་དེ་མྱང་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཀྱི་བདེ་བ་དེ་དངུལ་སྤྲད་ནས་ཉོ་ཡ་མེད་མཁན། དམག་བརྒྱབ་ནས་ཐོབ་ཡ་མེད་མཁན། དེ་སོ་སོའི་ནང་ལོགས་ནས་ཡ་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་དེ་ལ་ཡ་ད་ང་ཚོ་ནང་པའི་ཆོས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བྱུང་བའི་ཆོས་དེས་ད་ནང་པའི་སེམས་ལ་བདེ་བ་དེ་སྤྲད་ཀྱི་ཡོད་རེད། ད་ལྟ་ཁྱེད་རང་གསུངས་སོང་རེད་དོ། ཅི་ལ་སྔོན་མ་རྒྱ་ནག་གི་འགོ་ཁྲིད་དེ་ཚོ། སྔ་མོའི་ད་རྒྱ་ནག་གི་འགོ་ཁྲིད་དེ་ཚོ་གང་ག་ལོག་གི་ལས་ཀྱི་དེ་དྲན་གྱི་ཡོད་རེད། འདི་ཕྱི་དངོས་པོའི་ཡར་རྒྱས་དང་ཚན་རིག་གི་ཡར་རྒྱས་ཀྱི་ཡག་པོ་ཅིག་བྱུང་སོང་ན། ཆོས་ཟེར་མཁན་དེ་ཚོ་ད་དགོས་མ་རེད། དེ་གལ་ཡོད་མ་རེད་ཅེས་ཅེས་ཁོ་རང་ཚོ་བསམ་བློ་དེ་བཏང་གི་ཡོད་རེད་ལ། སྐབས་དེ་དུས་རྒྱ་ནག་གི་ལག་ལེན་ཁོ་རང་ལ་ད་ག་རང་བཏང་བ་རེད་པ། དེ་མ་བཏང་ན་ཁོ་ཚོས་རིག་གནས་གསར་བརྗེ་ཟེར་མཁན་དེ་ཚོ་དང་། ད་ཨ་ནི་མི་ལ་ཡང་སྡུག་པོ་བཏང་ནས་ཞེ་དྲག་འགྲོ་ཡ་དེ་མིའི་བདེ་སྐྱིད་དེ་ཞེ་དྲག་བསམ་བློ་མ་བཏང་ཡ་དེ་དེ་ལ་བརྟེན་ནས་བྱུང་བ་རེད་པ། ད་ཡིན་ནའི་དེང་སང་གི་རྒྱ་ནག་གི་འགོ་ཁྲིད་ཚོ་དང་མ་འོངས་པའི་རྒྱ་ནག་གི་འགོ་ཁྲིད་ཚོ་ཡོན་ཏན་ཡོད་པའི་མི་ཡིན་ཙང་། ཕྱི་དངོས་པོའི་གནས་སྟངས་དང་ནང་སེམས་ཀྱི་གནས་སྟངས་ཀྱི་བསམ་བློ་དེ་ཤེས་ནས་ཆོས་ལ་དོ་སྣང་ཆེ་རུ་འགྲོ་གི་ཡོད་པའི་རེ་བ་བྱེད་ཀྱི་ཡོད། ཁ་ཤས་ཀྱིས་འགྲོ་གི་ཡོད་རེད་ཟེར་གྱི་འདུག་ཡིན་ནའི་ང་ཧ་མ་གོ་དེ་རེ་བ་བྱེད་ཀྱི་ཡོད། ལགས་སོ། ཨ་ནི་ད་རིན་པོ་ཆེ་ད་ཨ་རིའི་ཆ་བཞག་པ་ཡིན་ན་ཅིག་མི་རིགས་སྣ་ཚོགས། རིག་གཞུང་སྣ་ཚོགས། ཅིག་ཆོས་ལུགས་སྣ་ཚོགས་ཡོད་པའི་རྒྱལ་ཁབ་ཅིག་རེད། ཆ་བཞག་པ་ཡིན་ན་ཅིག་ད་ཨ་མི་རི་ཁ་བ་90%ལྷག་ད་ཡེ་ཤུ་ཆོས་དད་པ་མིན་འགྲོ། དེ་ནས་ད་ཅིག་འཇིའུ་ཆོས་དད་པ། ནང་པ། ཁ་ཆེ། ཧིན་དུ་དེ་ཚོ་ད་མང་པོ་ཅིག་ཡོད་རེད་བ། ད་ང་ཚོ་འདི་བལྟས་ཡོང་ད་འཇིའུ་ཆོས་དད་པ་དེ་ཚོ་དེ་འདྲ་ཕལ་ཆེ་བ་ཅིག་འབྱོར་ལྡན་པ་དང་དེ་ནས་མཁས་པ། ཅིག་ཤེས་ཡོན་ཅན་དེ་འདྲ་རྐྱང་རྐྱང་མང་ཆེ་ཅིག་ཡོང་གི་འདུག་དེ་ནས་ཅིག་ཡང་ཁ་ཆེ་ཆོས་དད་པ་དེ་ཚོ་ཅིག་བསམ་བློ་བཏང་མང་ཆེ་མི་རིགས་ནག་པོ་དང་དེ་ནས་མིའི་དཔལ་འབྱོར་གྱི་གནས་སྟངས་དེ་སྐྱོ་བོ་ཡོད་པ། ཅིག་ལྷག་པར་དུ་བཙོན་ཁང་ར་དེ་འདྲ་ནང་ཚུད་ཅིག་ཅིག་ཁྲིམས་འགལ་བྱས་པའི་ཉེས་ཅན་པ་དེ་ཚོ་བཙོན་ཁང་ནང་ནས་ནི་ཁ་ཆེ་ཆོས་ལུགས་ལ་འགྱུར་འགྲོ་མཁན་དེ་འདྲ་མང་པོ་ཅིག་ཡོང་བསྡད་ཡོད་འདུག་བ། ད་ཨ་རི་གི་སྤྱི་ཚོགས་ནང་ནང་པའི་ཆོས་དད་པ་ལྷག་པར་དུ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྗེས་འབྲང་བ་འདི་ཚོ་ཅིག་སྤྱི་ཚོགས་ཀྱི་གྲལ་རིམ་གྱི་ནང་གི་ཚད་ག་འདྲ་འདྲ་ཅིག་ཚུད་ཀྱི་རེད། ད་འདི་ཞེ་དྲག་ཉུང་ཉུང་རེད། ད་ལྟ་ཁྱེད་རང་གསུངས་སོང་རེད། ཕལ་ཆེར་ད་བརྒྱ་ཆ་ལ་དཔག་སོང་ནས་བརྒྱ་ཆ་1ཡན་པའི་ཆོས་ལུགས་གཞན་དག་ནང་ལ་ཆ་ཚང་ཨ་ཡོད། ཞེ་དྲག་ཉུང་ཉུང་རེད། ཨ་ནི་དེའི་ནང་ནས་ནང་པ་ཉུང་ངུ་རེད། དེའི་ནང་ནས་བོད་བརྒྱུད་ནང་བསྟན་དེ་ད་ལྟ་ང་ཚོ་འདུག་ཚོགས་དེ་བལྟས་དུས་སྒང་ལ་མི་སྟོང་ཕྲག་ཁ་ཤས་འདུག་ཁྲི་ཁ་ཤས་འདུག་འབུམ་འདུག་ཅེས་ལབ་ཀྱི་ཡོད་རེད། དེ་ཡོད་རེད། རེད་དེ་ཕྱི་གི་སྤྱི་ཚོགས་ཁོ་རང་ནང་མི་མང་དག་ཆོད་པ་ཡིན་ཙང་། མི་འབུམ་གཅིག་གཉིས་དེ་ག་ཞེ་དྲག་ཞེ་དྲག་གི་སླེབས་ཀྱི་ཡོད་མ་རེད། ཞེ་དྲག་ཞེ་དྲག་ཉུང་ཉུང་རེད། གཅིག་དེ་འདྲས་ཀྱིས་བསྟན་པའི་རྒྱུ་མཚན་གཅིག་དེ་རེད། རྒྱུ་གི་མི་དེ་ཚོ་ཡ་གཅིག་གི་ད་ལྟ་ང་ཚོ་གསུངས་སོང་རེད། གཅིག་གི་རྒྱུ་ཆེན་པོ་དང་ཡོན་ཏན་ཡོད་མཁན་དང་དེ་འདྲ་རྐྱང་རྐྱང་རབ་ཅིག་ང་ཚོ་མཐོང་སྣང་རབ་ཅིག་མཐོང་གི་ཡོད་རེད་པ། ཡིན་ནའི་ཁོ་ཚོ་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་པ། ཁོ་ཚོ་དཀའ་ངལ་དེ་དམག་ཆེན་གཉིས་པའི་གཡས་གཡོན་ནས་ཡ་ཨ་ནི་ཧི་ཊ་ལར་གྱིས་རྒྱུ་གང་ག་ད་མེད་པ་བཟོས་བཞག་པ་རེད་པ། དཔེ་རྩ་མེད་བཏང་ནས་ཞེ་པོ་ཅིག་པ་བཟོ་ལྟ་ཞེ་དྲག་སྤྲད་ཡོང་དུས་ཨ་ཁོ་འགྲོ་བ་མི་རེད། ཁྱི་དེ་མ་སོང་ནས་རྩིས་ཁུག་ལ་བཀར་ན་ཁ་ཚུར་ལོག་ཡོང་གི་རེད་པ། བྱས་ཙང་ཨ་མི་རི་ཀའི་ནང་ལ་ཡ་རྒྱུ་དེ་ཚོ་ཆགས་གཞི་ནས་ཁོ་རང་ཁོ་ལམ་ཁ་རབ་ཅིག་གསར་པ་རྙེད། འདི་ནས་གོ་སྐབས་རྙེད་ནས་ད་མགོ་གཞུག་ཚང་མ་རྡོག་རྩ་རབ་གཅིག་ལ་བསྒྲིལ་ནས་བསམ་བློ་གཅིག་སྒྲིལ་བཏང་ནས་ཁོ་ཚོས་དཔེ་ཤུགས་ཆེན་པོ་བྱས་བྱས་བརྒྱབ་ནས་ཨ་ནི་དེ་རྩ་ཆེན་པོ་བརྩིས་ནས་དེ་དེང་སང་ད་རྒྱུ་དེ་ཤུགས་ཆེན་པོ་བྱུང་ཡ་དེ་གཅིག་དེ་འདྲས་ཆགས་བསྡད་ཡོད་རེད་བསམ་གྱི་འདུག་གཉིས་ནས་ཡང་ཁོ་ཚོའི་ཆོས་དེ་དེ་རེད་ག་ཤོག་རེད་གཅིག་རིགས་རྒྱུད་ཀྱི་ཆོས་ཅིག་བརྩིས་བྱས་རིགས་དེ་རྒྱུ་ཡིན་ན་ཨ་ནི་ཁོ་རང་རྒྱུ་ཡིན་པ་འགྲིག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཅིག་གི་དེ་རིགས་རྒྱུད་ཀྱི་རྙིང་པ་ཁོ་ཚོའི་ཀལ་ཅར་དེ་ཡང་རྙིང་པ་འཁྱེར་ཡོང་གི་ཡོད་རེད། ད་རིག་གཞུང་དེ་རྙིང་པ་འཁྱེར་ཡོང་གི་ཡོད་རེད། གཅིག་གི་སྟོབས་ཆེན་ཟེར་དུས་མཆོད་པ་འབུལ་ཡག་འདྲ་པོ་དང་དེ་འདྲའི་གི་བཟོ་འདྲ་པོ་དེ་འདྲ་འཁྱེར་ཡོང་རྗེས་དེ་ཞེ་དྲག་གི་ཤུགས་ཆེན་པོ་ཆགས་ཡག་དེ་དེ་འདུག་སེ་རེད། ད་མི་རིགས་ནག་པོའི་ནང་ལ་དེ་ཁ་ཆེ་མང་ང་ཡོང་ཡག་དེ་ཚོ་གཅིག་ནས་ཨ་མི་རི་ཀ་རེད་ལ། གཉིས་ནས་ད་ལྟ་ཨ་ཧྥེ་རི་ཀའི་རྒྱུད་ལ་ཡ་ལུང་པ་དེ་ཚོ་ཚང་མའི་ནང་ལ་ཡ་ཁ་ཆེ་ཆོས་ལུགས་དེ་ག་རེ་ཤུགས་ཆེན་པོ་དར་བསྡད་ཡོད་རེད་པ། དར་བསྡད་ཡོད་རེད། དེ་འདྲས་ཡིན་ཙང་དེའི་རྒྱུད་པ་འདྲ་པོ་ཞིག་གྲས་ཨ་ནི་བཙོན་ཁང་དེ་ཚོ་ནང་ལ་ཡ་མང་པོ་ཡོང་ཡག་དེ་ཚོ་ཨ་ནི་དེ་ད་གཅིག་གིས་གཅིག་ལ་ཡ་འབྲེལ་བ་ར་བ་ཆགས་ཡོང་དུས་མིས་མི་ལ་འབྲེལ་བ་ཆགས་ཡོང་དུས་ཨ་ནི་ཁོ་ལམ་ཁ་དེ་མ་སོང་ནས་དེ་ཐོན་ཡོང་རྗེས་འོ་དེ་འདྲས་ཡིན་ས་རེད། ལགས་སོ། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་གཅིག་བཙོན་ཁང་དང་སྨན་ཁང་དང་དེ་འདྲའི་ནང་ཅིག་ཆོས་ལུགས་དང་དེ་འདྲ་འདྲ་མི་འདྲ་དེ་སོ་སོ་གི་དེ་གསུང་གི་ཡོད་རེད་གསུངས་པ་ནང་བཞིན་གྱི་ཅིག་རེད། ཏན་ཏན་རེད། ཨ་རིའི་དབུས་གཞུང་དང་དེ་ནས་མངའ་སྡེ་གཞུང་སོ་སོ་གི་དཔེ་དེ་འགྲོ་སོང་བཏང་ངས་བཙོན་ཁང་དང་སྨན་ཁང་ཡོད་པའི་ཅིག་ནད་པ་དང་དེ་ནས་བཙོན་པ་དེ་ཚོ་ཅིག་སོ་སོའི་ཆོས་ལུགས་ག་རེ་དེ་ཆོས་བྱེད་མཁན་དེ་བཙོན་ཁང་བཏང་ངས་དེ་འདྲ་ཆོས་བྱེད་ཀྱི་འདུག་བ། ད་ཡང་ཉེ་ཆར་ད་ལྟ་གསར་འགྱུར་ནང་ཐོན་པ་ལྟར་ན་རིན་པོ་ཆེ་ཨ་མི་རི་ཁའི་དམག་གི་ནང་གི་ཅིག་ད་ནང་པའི་ནི་ཆོས་དཔོན་དང་པོ་དེ་ཕྱི་ལོ་2009གི་ཟླ་བ་12པའི་དེ་ནང་ཨི་རག་བཏང་པ་རེད་ཟེར་དེ་འདྲ་གསར་འགྱུར་ཅིག་ཐོན་སོང་། ཅིག་ཨ་མི་རི་ཁའི་དམག་གི་ནང་ན་ནང་པ་ག་ཚོད་ཞིག་ཡོད་མེད་ཅིག་དང་ལྷག་པར་དུ་ནི་ཨི་རག་ལྟ་བུའི་ཅིག་དམག་ས་ཨ་རི་གི་ནི་ནང་པའི་ཆོས་དཔོན་དེ་ཚོ་དང་ཁོང་ཚོ་ལས་འགན་འདྲ་མ་སོང་ན་དམག་ས་གི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་དེ་ད་ལྟ་དེ་ད་ཆོས་ཀྱི་ཟེར་བ་རེད་པས། ཆོས་ཀྱི་ལམ་སྟོན་བྱེད་མཁན་ཅིག་ཅ་པ་ལིན་ལབ་ཀྱི་འདུག་བ། ཆོས་ཀྱི་ལམ་སྟོན་བྱེད་མཁན་ཅིག་དང་པོ་ད་ཨི་རག་ལ་ཕྱིན་པ་རེད་ཟེར་ན་ད་ལྟ་འདི་གསར་འགྱུར་ནང་ལ་འདུག་དེ་ད་ག་རང་རེད། དེ་འདྲས་ཀྱི་ལམ་སྟོན་བྱེད་ཡ་དེ་ལུང་པ་འདི་ཚོའི་ནང་ལ་ཡ་གཅིག་གི་ལུགས་སྲོལ་ཅིག་འདུག་བ། ལུགས་སྲོལ་ཅིག་འདུག་དེ་ཆོས་ཀྱི་ལམ་སྟོན་བྱེད་མཁན་ཅིག་གི་ཚོགས་པ་དེ་ཚོ་ག་ས་ག་ནང་ལ་ཡ་གཅིག་བཞག་ཡོང་གི་འདུག་བཙོན་ཁང་དེ་ཚོའི་ནང་ལ་འདུག་སྨན་ཁང་དེ་ཚོའི་ནང་ལ་ཡོད་རེད། ཨ་ནི་དམག་མིའི་ནང་ལ་ཡོད་རེད། དཔེར་ན་ང་ཚོའི་ད་ཆོས་ཚོགས་ཀྱི་ཁོངས་ནས་ཆ་བཞག་ན། དེ་འདྲས་ཀྱི་བཙོན་ཁང་དེ་འདྲས་ཀྱི་ནང་ལ་ཡ་ཆོས་ཀྱི་ལམ་སྟོན་བྱེད་མཁན་གྱི་ཅ་པ་ལིན་ཁ་ཤས་ཅིག་ར་ཡོད་རེད། དེ་མིན་པ་ང་ཚོ་རང་གི་ད་ང་ཚོའི་ཆོས་ཚོགས་ལ་ཆ་མ་གོ་ང་ཚོ་བོད་པའི་ནང་པའི་ཆོས་ཚོགས་གཞན་དག་ལས་མང་པོ་ཡོད་རེད། ཅེས་ང་ཚོས་དེ་ཅིག་བྱེད་ཀྱི་ཡོད་རེད། བཙོན་ཁང་དེ་ཚོའི་ནང་ལ་ཡ་ཏོག་ཙམ་ཅིག་སེམས་མར་ལྷོད་རུ་འགྲོ་ཡག་གི་དོན་དག་ལ་ཡ་སྒོམ་རུ་དེ་འདྲ་ཏོག་ཏོག་ཙམ་ལབ་ཀྱི་ཡོད་རེད། སྒོམ་རྒྱག་ཡག་རུ་དེ་འདྲ་དང་ཨ་ནི་ད། ཅེས་དང་པོ་ནས་སྐྱབས་འགྲོ་ལ་སོགས་པ་དེ་འདྲ་དུ་ཡོང་གི་ཡོད་མེད་མི་ཤེས། དེ་སེམས་པ་བཟང་པོ་བྱེད་ཡག་དང་སྒོམ་རྒྱག་ཡག་དང་སེམས་མར་ཏོག་ཙམ་མར་རྣལ་དུ་ཕབ་ཡག་གི་དོན་དག་ལ་དེ་འདྲས་དེ་ཡ་ཆོས་ཚོགས་མང་པོ་ཅིག་གི་དེ་ཚོ་བཙོན་ཁང་དེ་ཚོ་ནང་ལ་པྲོ་ག་རམ་ཅིག་བཙུགས་ཡོད་རེད། པྲོ་ག་རམ་དེ་ཕན་ཐོགས་པོ་ཞེ་དྲག་ཡོང་གི་འདུག་ཟླ་ཉིན་ང་ཚོ་མི་ཤི་གན་གྱི་བརྒྱུད་དེ་ཡ་ལྟ་ཚོད་འདྲ་པོ་ཅིག་རེད། མི་ཤི་གན་གྱི་ག་བ་ནར་གྱི་རེ་འདུན་གནང་རྗེས་ཨ་ནི་ང་ཚོ་དེ་ཡ་བདུན་ཕྲག་གསུམ་གསུམ་བྱས་པ་ཅིག་གི་པྲོ་ག་རམ་ལྔ་ཡིན་ན་དྲུག་ཡིན་ན་ཅིག་བཙུགས་པ་རེད། དེ་བཙུགས་ཚར་དུས་སྒང་ལ་ཡ་བཙོན་པ་ཞེ་དྲག་ཉེན་ཁ་ཡོད་པ་དེ་ཚོ་མང་པོ་ཅིག་མར་ལྷོད་ལྷོད་ཆགས་ནས་ད་ཁོང་ཚོ་བཙོན་ཁང་ནང་ལ་རིམ་པ་ཅིག་འབབ་རྒྱུ་འདུག་བ། རིམ་པ་གལ་ཆེན་པོ་དང་དོ་དམ་ཆེན་པོ་བྱེད་དགོས་ཡ་དེ་འོག་ལ་མར་བབས་ནས་དགའ་རོགས་ཡག་པོ་ཆགས་ཤག་ ཨ་ནི་གཞུག་གུ་ང་ཚོས་ད་པོ་རོ་ག་རམ་འདི་མཚམས་བཞག་དུས་སྒང་ལ་ཡང་བསྐྱར་ཚུར་རེ་འདུན་བྱས་ནས་སྐུ་མཁྱེན་ད་འདི་མུ་མཐུད་ནས་བྱེད་རོགས་བྱེད་ཅེས་ལབ་བསྡད་ཀྱི་འདུག་འདི་འདི་འདྲ་ཅིག་ཕན་ཐོགས་ཀྱི་འདུག་